རྣམ་པ་ཚོ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཨ་ནི་ད་ཡང་བསྐྱར་དུ་མཇལ་བ་དེ་ལ་ཚང་མ་ལ་འཚམས་འདྲི་ཡོད། ཁ་སང་སྔོན་མ་ད་ང་རང་ཆེས་ཐོག་མ་ང་རང་ནང་མི་དང་མཉམ་དུ་ལ་མཆོད་མཇལ་ལ་དང་གནས་སྐོར་ལ་འགྲོ་ཡག་གི་དུས་ཚོད་ཅིག་ལ་གོ་སྐབས་དེ་ལ་བརྟེན་བྱས་ནས་ང་རང་གི་བརྙན་ཐུང་ཐོག་མ་དེ་བཟོས་པ་ཡིན། ཨ་ནི་དེ་རིང་བརྙན་ཐུང་དེ་འདྲ་བོ་ཡིན་ན་ད་ཁྱེད་རྣམ་པ་ཚོས་ད་ལྟ་ཐམ་ནེལ་དང་ཨ་ནི་འགོ་བརྗོད་ལ་ལྟ་བྱས་ཨ་ནི་ད་དེ་རིང་གི་བརྙན་ཐུང་གཙོ་བོ་དེ་ག་རེ་ཡིན་མ་ཅིག་ཁྱེད་ཚོ་ཧ་གོ་ཡོད་ཀྱི་རེད། ག་ལ་གང་འཚམ་ཅིག་ཨ་ནི་ང་རང་གི་ད་བརྙན་ཐུང་དེ་འདྲ་བོ་ཡིན་ན་བཟོ་དགོས་ཡ་རྒྱུ་མཚན་གཙོ་བོ་དེ་ཅིག་ང་རང་གི་སྐབས་དེ་དུས་ང་རང་སྤུ་གུ་ཆུང་ཆུང་ཟླ་བ་5་ནས་6་བར་རོ་ཅིག་ཁྱེར་བྱས་ང་རང་གནས་སྐོར་ཕྱིན་པ་རེད། གནས་སྐོར་ལ་དེ་གནས་སྐོར་དེ་ལ་འགྲོ་དགོས་ཡ་གི་རྒྱུ་མཚན་དང་ཨ་ནི་མཉམ་དུ་ལ་སོ་སོ་གི་ཉམས་མྱོང་། སྤུ་གུ་ཆུང་ཆུང་དེ་འདྲ་ཅིག་ཁྱེར་བྱས་འགྲོ་དུས་ཡང་སོ་སོ་ཉམས་མྱོང་མ་འདྲ་བ་འགྲོ་གི་རེད་དོ། ཨ་ནི་དེ་འདྲ་སོང་ཙང་ཅིག་དེ་འདྲ་ཅིག་གི་བཤད་དགོས་བསམ་སོང་། ཨ་ནི་དེ་བཤད་པ་ལ་བརྟེན་བྱས་ཅིག་མི་མང་པོ་ཅིག་ལ་ཕན་ཐོགས་ཡག་གི་ང་རང་གི་རེ་བ་བྱེད་ཀྱི་ཡོད། ཨ་ནི་ཐོག་མ་དེ་ལ་ད་ང་ཅིག་གནས་སྐོར་ལ་འགྲོ་དགོས་ཡག་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཆགས་འདུག་ལབ་ན། ཨ་ནི་ད་ང་ཚོ་ལོ་གསུམ་བཞི་ཅིག་ལ་ད་ག་ལབ་དགོས་རེད། རྒྱ་མི་གི་ན་ཚ་ཀོ་རོ་ན་བྷའི་རེ་སི་ལ་བརྟེན་བྱས་ནས་ང་ཚོ་ཚང་མ་ཅིག་ལོག་ཌའུན་ཆགས། ཨ་འདྲ་བྱས་ནས་ད་ང་ཚོ་ལ་ཅིག་གོང་ས་མཆོག་གི་ནམ་རྒྱུན་རྡོ་རྗེ་གདན་ལ་གསུང་ཆོས་གནང་ཡ་དང་དབང་གནང་ཡ་ཅིག་ཆོས་ཕྱོགས་ཀྱི་མཛད་སྒོ་མང་པོ་ཅིག་བསྐྱང་ཡ་གི་ཅིག་གོ་སྐབས་དེ་ཅིག་མེད་པ་ཅིག་བྱས་ནས་ང་རང་ཚོས་ཅིག་ཕ་གི་ལ་བཅར་ཡ་གི་གོ་སྐབས་མ་རག་པ་སོང་ཙང་ཨ་ནི་ད་ལོ་དངོས་སུ་ཡང་ཡང་བསྐྱར་འགོ་ཅིག་བཙུགས་ཡོང་གི་ཡོད་དེ་ཨ་ནི་ང་རང་གི་དེ་སྐལ་བ་བཟང་པོ་ཞིག་དང་ཨ་ནི་ཧ་ལས་པ་གི་ཅིག་གནད་འགག་ཆེན་པོ་གལ་ཆེན་པོ་ཅིག་མི་ཚེ་ནང་ལ་གལ་ཆེན་པོ་ཞིག་མཐོང་བྱས་ཨ་ནི་ང་རང་ནང་མི་དང་མཉམ་དུ་ཨ་ནི་གནས་སྐོར་དང་ཕ་གི་ལ་ཞོར་དང་ཞོར་ལ་ཨ་ནི་གསུང་ཆོས་ཞུ་ཡ་དང་དབང་ཞུ་ཡ་གི་གོ་སྐབས་དེ་ཟིན་པ་ཡིན། ཨ་ནི་གཉིས་པ་དེ་འདྲ་ཡིན་ན་ནི་ང་རང་ད་ག་ལབ་དགོས་རེད། བོད་ནས་སླེབས་འབྱོར་ཅིག་ཆགས་བསྡད་ཡོད་དེ་ཡིན་དེ་ད་བོད་ནས་སླེབས་འབྱོར་ཅིག་ཡིན་དེ་སོ་སོ་ཕ་མ་དང་སྤུན་མཆེད་ཚང་མ་བོད་ལ་ཡོད་རེད། ཁོང་ཚོ་འདྲ་ཡོད་ན་ས་འདི་འདྲ་བ་ཅིག་ལ་ཡོང་བྱས་ཅིག་གནས་རྩ་ཆེན་པོ་མཇལ་ཡ་དང་བླ་མ་རྩ་ཆེན་པོ་འདི་འདྲ་ཞིག་མཇལ་ཡ་གི་གོ་སྐབས་བྱུང་ཡོད་མ་རེད། ལྷག་པར་དུ་ང་ཕ་མ་གཉིས་འདྲ་ན་དཔེ་ལོ་རྒན་པ་ཡིན། དེ་འདྲ་སོང་ཙང་ཅིག་སོ་སོ་ཐག་རིང་ལ་ཡོད་དེ་ད་ཐག་རིང་དེ་འདྲ་ཅིག་མོན་ས་མཐའ་ཅིག་ལ་ཡོད་ན་ཡང་ད་སོ་སོ་ཕ་མ་ལ་ད་བཀའ་དྲིན་འཇལ་ཡག་གི་ཅིག་གོ་སྐབས་ལ་མ་སོང་ནས་གེ་གེ་ཅིག་ཡོད་མ་རེད། ད་ལམ་ཁ་ལ་མ་སོང་ནས་ད་ཅིག་གེ་བྱས་བཞག་ད་འགྲམ་ལ་ཡོད་ན་ད་ཅིག་བྱས་ཡོད་རེད་བ། ད་ཐག་རིང་ལ་ཡོད་དེ་ཞུ་བྱས་བཞག་མེད་དེ་ཨ་ནི་ད་བྱེད་ཐུབ་ཡ་དེ་ག་རེ་རེད་ཤག་ལབ་ན་ད་ང་རང་གི་ནམ་རྒྱུན་པཱ་ལགས་མ་ལ་ཅིག་སེམས་པ་དགའ་ཡག་གི་ཅིག་བྱ་བ་མང་པོ་ཅིག་སྐད་ཆ་ཅིག་བཤད་ན་རེད། ད་ནམ་རྒྱུན་འབྲེལ་བ་ཅིག་བྱས་ན་རེད། སེམས་དགའ་ཡག་གི་ཅིག་ག་དེ་ཡིན་ན་སེམས་པ་མ་ཟད་ཡ་སེམས་ཁྲལ་མ་ལངས་ཡག་གི་ཅིག་ཐབས་ཤེས་འདྲ་མང་པོ་བཏང་གི་ཡོད། དེ་དང་མཉམ་དུ་ལ་ཨ་ནི་ད་གནས་ཆེན་དང་བླ་ཆེན་འདྲ་ཅིག་ཡོད་ས་གི་ས་ཆ་ནི་ང་རང་གི་ཅིག་གནས་སྐོར་ལ་ཕྱིན་གསོལ་བ་སྨོན་ལམ་བརྒྱབ། བླ་མ་མཇལ་དབང་ཞུས། སོ་སོའི་ཕ་མ་ཆེད་དུ་ད་བྱེད་ཐུབ་ཡ་དེ་འདྲ་འདྲ་བོ་ཅིག་རེད་ཤག་བསམ་ནས་ཨ་ནི་ང་གོ་སྐབས་དང་པོ་འདུག་སེ་བྱས་ནས་ཟིན་པ་ཡིན། ཨ་ནི་མཉམ་དུ་ལ་ད་སོ་སོ་ཕ་མ་ལ་ད་ག་ལབ་དགོས་རེད། མ་འགྲོ་སྔོན་ནས་རེད། འགྲོ་བའི་སྐབས་སུ་རེད། འགྲོ་ཚར་བའི་རྗེས་ལ་རེད། ག་དེ་ཡིན་ནས་ད་འབྲེལ་བ་བྱེད་ཡ་དཔེ་ཁག་པོ་རེད་སྤྱིར་བཏང་གི་ཨ་ནི་འབྲེལ་བ་ཡང་ནས་ཡང་དུ་བྱེད་ཡག་གི་ཐབས་ཤེས་བཏང་བྱས་ནས་ང་རང་གི་ཅིག་དེ་ཚོ་ཚང་མ་མ་ཁོ་རང་གཉིས་ལ་འགྲེལ་བཤད་རྒྱག་ཡ་ཅིག་གི་གོ་སྐབས་བྱུང་སོང་ནས་ཕ་མ་གཉིས་ན་དཔེ་ཧ་ལས་པ་དགའ་བོ་ཞེ་དྲག་བྱུང་ཤག་དེ་འདྲའི་འདྲ་བོ་ཅིག་རེད། ད་སོ་སོ་ཅིག་བྱེད་ཐུབ་ཡ་དེ་ཕ་མ་དགའ་ན་དྲིན་ལན་ཟེར་ཡ་ཅིག་ཡོད་རེད་བ། ད་ཕ་མ་ལ་བྱེད་ཐུབ་ཡ་དེ་འདྲ་ཅིག་རེད་བསམ་བྱས་ནས་ང་རང་གལ་ཆེན་པོ་ཞིག་མཐོང་སོང་འདུག་སེ་བྱས་པ་རེད། ཨ་ནི་གསུམ་པ་དེ་འདྲ་བོ་ཡིན་ན་ད་ང་རང་གི་སྤུ་གུ་ཟླ་བ་5་ནས་6་མ་གཏོགས་མ་རེད། ཡིན་པས་ནི་ད་ད་ལྟ་གི་ཅིག་གོ་སྐབས་འདྲ་བོ་ད་དཔེ་ཆུང་ཆུང་ཡིན་ནས་ད་སོ་སོ་གི་དགེ་བ་བསགས་ཡ་ད་ཅིག་སྐལ་བ་བཟང་པོ་དེ་འདྲའི་ཅིག་ལ་གནས་སྐོར་ད་དེ་འདྲའི་འགྲོ་ཡག་གི་དཔེ་གོ་སྐབས་ཡག་པོ་རེད་བསམ་བྱས་ནས་མོ་རང་ཁྱེར་བྱས་ཕྱིན་པ་ཡིན། དེ་འདྲ་སོང་ཙང་ད་ཅིག་ཕྱིན་པ་ནང་བཞིན་གྱི་ཅིག་གནས་སྐོར་འགྲོ་ཡ་རེད། དབང་ཞུ་ཡ་རེད། དེ་འདྲའི་རིགས་ལ་སོགས་པ་དེ་དཔེ་ཧ་ལས་ཡག་པོ་དང་ཨ་ནི་ག་ལབ་དགོས་རེད། ཅིག་དཀའ་ངལ་གང་ཡང་མེད་པའི་ཐོག་ནས་ལེགས་གྲུབ་བྱུང་སོང་། སྐྱིད་པོ་བྱུང་སོང་། ཨ་ནི་ད་དེ་ང་རང་གི་དམིགས་ཡུལ་ནང་བཞིན་འགྲུབ་སོང་ལབ་ནས་བཤད་ཡིན། ཨ་ནི་ད་གཞན་པ་དེ་ང་རང་གི་ད་ཉམས་མྱོང་འདྲ་བོ་ཅིག་བཤད་དགོས་བསམ་སོང་། ད་ཉམས་མྱོང་འདྲ་བོ་དེ་ད་ག་ལབ་དགོས། སོ་སོ་ཨ་མ་ཅིག་རེད། ཨ་མ་ཆགས་ནས་ད་ཞེ་དྲག་འགྲོ་ཡོད་མ་རེད། ཡིན་ནའི་ནམ་རྒྱུན་སྤྱི་ཚོགས་ནང་ལ་ང་རང་ལ་ཚོ་ལ་ཅིག་ནམ་རྒྱུན་ཅིག་གོ་བསྡད་ཡ་ད་རྒྱུན་ལྡན་ནས་ཅིག་སྤྱི་ཚོགས་ནང་གོ་བསྡད་ཡ་ཅིག་ཡོད་ར། སོ་སོ་ད་དེ་དངོས་སུ་རེད་མ་རེད་བསམ་ནས་ང་རང་ཚོ་ལ་ད་ཨ་མ་མང་པོ་ཅིག་ལ་ཅིག་ཡོད་ཀྱི་རེད་བསམ་གི་འདུག་ར། ང་རང་འདྲ་བོ་ཡིན་ན་སྤུ་གུ་སྐྱེས་ཚར་ན་ད་ཁྱོད་འགྲོ་ཐུབ་གི་མ་རེད། བྱེད་ཐུབ་གི་མ་རེད་ལབ་དེ་གི་ཅིག་མི་ཚང་མ་གི་ད་ཨ་མ་ཆགས་ཚར་ན་ཚར་རེད། ད་བྱེད་ཐུབ་གི་མ་རེད། གཅིག་གཅིག་གཉིས་གཉིས་བྱེད་ཐུབ་གི་མ་རེད་ལབ་ནས་ཅིག་མང་པོ་ཅིག་ནམ་རྒྱུན་ལབ་བསྡད་ཡ་འདུག་ཨ། དེ་ལབ་བསྡད་དུས་ཙམ་པ་སོ་སོ་ཡིན་ན་ད་ག་དེ་ཡིན་ན་ཅིག་སེམས་ནང་ལ་ཨ་ཡོ་ད་འགྲོ་ཐུབ་གི་མ་རེད་བསམ་ཡ་གི་ཅིག་བསམ་བློ་འཁོར་གི་འདུག་ཨ། ཡིན་པས་ནས་ད་ང་རང་དངོས་སུ་དེ་ཅིག་ག་ལབ་དགོས་རེད། སྤུ་གུ་ཆུང་ཆུང་དེ་ཁྱེར་ནས་འགྲོ་རེད། ཨ་ནི་འགྲོ་དུས་ཙམ་པ་ད་ཅིག་གི་དཀའ་ལས་ཙིས་ད་ཡོད་རེད། ཞུ་ཞུ་དེ་འདྲའི་དཀའ་ངལ་མེད་པ་དང་དེ་འདྲའི་ཅིག་རེད། དེ་འདྲ་སོང་ཙང་ནི་ང་རང་གི་དེ་སྐོར་ལ་ད་ཅིག་མདོར་བསྡུས་ཙམ་ཞུ་དགོས་བསམ་སོང་། དེ་ཤེས་པ་ཡིན་ན་ནི་ཨ་མ་མང་པོ་ཅིག་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ངའི་སྤུ་གུ་སྤྱིར་བཏང་ཟླ་བ་5་ནས་6་བར་ལ་ད་ང་རང་འདུག་སེ་བྱས་ནས་འགྲོ་བ་རེད། འགྲོ་དུས་སྐབས་སུ་ད་དང་པོ་འགྲོ་དུས་སྐབས་སུ་དེ་འདྲའི་ཅིག་གི་དུས་ཚོད་ལ་འགྲོ་དགོས་ཡ་ད་དེ་ཚོ་ཁེ་ཁེ་ཅིག་ཚོར་ཡོད་མ་རེད། ཡིན་པས་ནས་ད་རྗེས་ལ་འགྲོ་ཚར་བའི་རྗེས་ལ་ཅིག་བསམ་བློ་བཏང་ཡོང་དུས་ཙམ་པ་དེ་ད་འགྲོ་ཡག་གི་གོ་སྐབས། འགྲོ་ཡག་དུས་ཚོད་དེ་ཡག་ཤོས་འདྲ་བོ་ཅིག་འཁེལ་ཤག་སྤུ་གུ་ཟླ་བ་5་6་སྐབས་སུ་ཡིན་ན་ད་སྐེ་དང་སྐེད་པ་གང་ལ་གང་འཚམ་ཡར་ཆོད་བྱས་ནི་སྤུ་གུ་ཡིན་ན་རིག་པ་ཡིན་ན་གསལ་བོ་ཆགས་བྱས་ཅིག་ཕར་ཚུར་ལྟ་ཐུབ་པ་དང་ག་རེ་ཡིན་ན་མཐོང་ཐུབ་ཡག་གི་ཅིག་ཡག་པོ་ཡོད་དུས་ཚོད་དེ་ལ་ཡིན་དུས་ཙམ་པ་ཧ་ལས་པ་གི་སྤུ་གུ་ཡིན་ན་ཡག་པོ་དང་ཕན་ཐོགས་དང་སོ་སོ་ཡིན་ན་ད་ག་ལབ་དགོས་རེད། དཀའ་ལས་མེད་པ་གི་ཅིག་གནས་སྟངས་ཡག་ཤོས་ཅིག་ཆགས་བསྡད་ཤག་དེ་མ་ཡིན་ན་ད་ང་རང་ཚོ་ཧ་གོ་གི་རེད། སྤུ་གུ་ཟླ་བ་1་ནས་4་བར་དུ་ལ་སྐེ་དང་སྐེད་པ་ཀེ་ཀེ་ཆོད་གི་མེད་དེ་སྤུ་གུ་ག་དུས་ཡིན་ན་ད་འཁྱེར་ཡ་ལ་སྟབས་བདེ་བོ་མེད་ཀྱི་སྤུ་གུ་ལ་ད་ཞུ་ཞུ་འཁྱེར་སོང་ན་ཀེ་ཀེ་ཅིག་ཕན་ཐོགས་ཞེ་དྲག་མེད་ཀྱི། ཨ་ནི་ཅིག་དཀའ་ལས་ཞེ་དྲག་ཡོད་རེད་བ། ཨ་དེ་ཅིག་ཆུང་ཆུང་དྲགས་ན་དེ་སྐྱོང་བྱས། ཨ་ནི་ཆེ་དྲགས་ན་ཡང་ད་ཟླ་བ་7་ནས་8་9་ད་དུས་ཕྱིན་ནས་ཡང་འགྲོ་གི་འགྲོ་གི་བྱས་ན་ཨ་ནི་སྤུ་གུ་ཙིས་ཅིག་ད་ག་ལ་གང་འཚམ་ཆེན་པོ་ཆགས་ཀྱི་ཆགས་ཀྱི་ལ་ག་རེ་ནས་ཤེས་ཡ་ཆགས་ཡོང་དུས་ཙམ་པ་ཨ་ནི་ག་ས་ག་མེད་ལག་པ་མཉེ་ཡ་དང་ནི་འགྲོ་ཡ་དང་འགྲོ་ཡ་དང་ཨ་ནི་ཅིག་རྙོག་དྲ་དཔེ་ཚ་རུ་འགྲོ་ཡ་གི་དཔེ་དཀའ་ངལ་ཤུགས་ཆེན་པོ་ཡོད་ས་རེད། ད་ལྟ་དུས་ཕྱིན་ནས་ད་ཉམས་མྱོང་མི་གཞན་པ་ཉམས་མྱོང་དང་དེ་ཚོ་ཚང་མ་ལ་ལྟ་ཡོང་དུས་ཙམ་པ་དུས་རེད་ཤག་དེ་ལས་ཆེ་བ་ལོ་1་2་ནས་ཡར་འགྲོ་ན་ད་དཔེ་དེ་དཀའ་ལས་ད་ཕ་མ་ལ་དཔེ་དཀའ་ལས་ཆེན་པོ་ཡོང་གི་འདུག་སྤུ་གུ་ག་ས་ག་མེད་ཤོར་འགྲོ་ཡ་དང་ད་ཅིག་ག་དུས་ན་དཀའ་ལས་ཅིག་རྐྱང་རྐྱང་མ་བྱས་ད་སྟབས་བདེ་བོ་དེ་འདྲའི་མེད་པ་འདྲ་བོ་ཆགས་བསྡད་འདུག་བ། དེ་འདྲ་སོང་ཙང་ནི་ད་ང་རང་ལ་ཁ་སང་ལམ་ཞོར་ནས་ཡང་ཨ་ཅག་ཅིག་ཐུག་སོང་། དེ་མོ་བུ་མོ་དེ་ལོ་1་དང་ལྷག་ཙམ་འདྲ་བོ་རེད་ཤག་དེ་མོ་གི་ཉམས་མྱོང་དུ་བཤད་སོང་། མོ་ན་ནིང་ཟླ་བ་5་6་སྐབས་སུ་མོ་རང་གི་སྤུ་གུ་འཁྱེར་བྱས་གནས་སྐོར་ལ་ཕྱིན་པའི་སྐབས་དེ་ཙམ་པ་དཔེ་སྟབས་བདེ་བོ་བྱུང་སོང་། ལངས་ཆོག་ཆོག་དང་ཉལ་ཆོག་ཆོག་རེད། སྤུ་གུ་ཞོགས་ཀས་ལངས་ན་སྒྱེ་མོ་ཚ་ཚ་རེད། དགོང་དག་ཉལ་བས་ན་འོ་མ་ལེན་ནས་ཨ་ནི་ཉལ་བཞག་པས་ན་ཉལ་བསྡད་འདུག་ཨ་ནི་དཔེ་སྟབས་བདེ་བོ་བྱུང་སོང་། ད་ལྟ་འདྲ་བོ་ན་སྤུ་གུ་ལོ་1་དང་ལྷག་ཙམ་རེད། ད་དཔེ་དཀའ་ལས་བྱུང་སོང་། ཞོགས་ཀས་ལངས་རོགས་བྱེད་མི་འདུག་དགོང་དག་ཉལ་རོགས་བྱེད་མི་འདུག་ཨ་ནི་ག་ས་ག་མེད་ཤོར་འགྲོ་ཡ་གི་ཨ་ནི་འདི་དཀའ་ངལ་མང་པོ་བྱུང་སོང་ཟེར་གི་འདུག་དེ་འདྲ་སོང་ཙང་ཨ་ནི་ཅིག་ད་ཨ་མ་མང་པོ་ཅིག་ལ་ད་སོ་སོ་དངོས་གནས་ཅིག་འགྲོ་དགོས་ཡ་དང་ཕར་ཚུར་འགྲོ་དགོས་ཡ་དང་ཅིག་ག་ལབ་དགོས་རེད། འགྲོ་ཡ་གི་འདོད་པ་འདྲ་བོ་ཡོད། འགྲོ་དགོས་ཡ་འདྲ་བོ་ཆགས་པ་ཡིན་ན་ཨ་ནི་ཅིག་འགྲོ་ཡ་གི་དུས་ཚོད་ཡག་ཤོས་དེ་ཨ་ནི་ཟླ་བ་5་ནས་6་བར་དུ་འདྲ་བོ། ད་ཅིག་སྤུ་གུ་ལ་ཕན་ཐོགས་ཡ་དང་སོ་སོ་ལ་སྟབས་བདེ་ཡོང་ཡ་ལ་དེ་དཔེ་ཧ་ལས་པ་ཡག་པོ་རེད་ཤག་འགྲོ་ཤག་བསམ་སོང་། ཨ་ནི་ང་རང་དེ་བཤད་སྙིང་འདོད་སོང་། ཨ་ནི་ད་དེ་རྗེས་ལ་དེ་ག་རེ་ཡིན་ལབ་ན་ཨ་ནི་ད་སྤུ་གུ་འཁྱེར་ནས་འགྲོ་དུས་ཙམ་པ་དེ་ང་ལ་ཡང་དཀའ་ངལ་ཡོད་རེད་བ། ད་དཀའ་ངལ་ཙིས་ཙིས་ད་འཕྲད་ཀྱི་རེད། ཡིན་ནའི་ད་ཆུ་མི་དང་མཉམ་དུ་འབྲེལ་བ་བྱེད་དུས་ཙམ་པ་ད་དཀའ་ངལ་སྤུ་གུ་ཟླ་བ་5་དང་6་སླེབས་དུས་ཙམ་པ་སྤུ་གུ་རིག་པ་གསལ་བོ་ཆགས་བྱས་ཅིག་ག་ཡིན་ན་ལྟ་ཤེས་པ་ད་དེ་འདྲ་ཆགས་ཡོང་དུས་ཙམ་པ་ངའི་སྤུ་གུ་འགྲོ་ཡོད་ན། ད་སྤུ་གུ་མང་པོ་ཅིག་དེ་འདྲ་ཡིན་གྱི་རེད་བསམ་གྱི་འདུག་དཔེ་མི་མཐོང་ད་གད་མོ་ཚ་ཚ་བྱས་ནས་བསྡད་འདུག་གད་མོ་ཤོར་དཔེ་སྐོར་དེ་བྱས་ཏེ་ལག་པ་གཡུག་ནས་བསྡད་འདུག་ཨ་ནི་དེ་འདྲ་བྱས་དུས་ཙམ་པ་ད་རྒྱ་གར་ཡིན་ན་འདྲ་བོད་པ་ཡིན་ན་འདྲ་ཚང་མ་གིས་ཅིག་སྤུ་གུ་ལ་ལག་པ་འཆང་སྤུ་གུ་ད་དཔེ་གད་མོ་ཤོར་མཁན་ཅིག་ལ་ཚང་མ་དགའ་ཡི་འདུག་ཨ་ནི་སྙིང་རྗེ་མོ་འདྲ་མཐོང་བྱས་ཨ་ནི་ཚང་མ་གིས་ལག་པ་འཆང་ཡ་དེ་འདྲའི་གི་དཀའ་ངལ་དེ་རབ་དང་རིམ་པ་འདྲ་འཕྲད་སོང་། དང་པོ་འདྲ་ཡིན་ན་རྒྱ་གར་དེ་ཚོ་གི་པར་མཉམ་དུ་རྒྱག་བཅུག་ད་ལས་དཔེ་མང་པོ་བྱུང་སོང་། ཨ་ནི་པར་རྒྱབ་ཨ་འདྲ་བྱས་ཏེ་ཡང་དཔེ་དུ་སྐད་འདྲ་རྒྱབ་འདྲ་མི་འདྲ་བྱས། ད་རྒྱབ་མ་བྱས་ལབ་ན་དང་པོ་དེ་སྐབས་སུ་ད་རྒྱབ་མ་རྒྱབ་ད་ཀོ་ཤི་ལབ་ན་ད་ཁོང་ཚོའི་ཀོ་ཅི་ཀོ་ཤི་རྒྱབ་བཅུག་ད་འདྲ་ལ་ཨ་འདྲ་བྱས་ནས་ཨ་ནི་རྒྱབ་བྱས་དུས་ཙམ་པ་ཡང་སྤུ་གུ་དཔེ་དུ་ཁོ་རང་མི་མང་པོ་གི་སྐད་རྒྱབ་འདྲ་འདྲ་མི་འདྲ་བྱས། མི་མང་པོ་ལག་པ་ལ་ཁུར་ཤོག་ཨ་འདྲ་བྱས་ནས་ཨ་ནི་སྤུ་གུ་ལ་ཞེད་སྣང་སླེབས་ཡ་དེ་འདྲའི་བྱུང་སོང་། དཀའ་ངལ་དེ་འདྲ་བྱུང་སོང་། ཁ་ཤས་ཀྱིས་ད་རྦད་ཁོ་རང་འགྲམ་པ་དེ་ཚོ་འཐེན་ག་ས་ག་མེད་ནས་ལག་པ་འཆང་དེ་འདྲའི་གི་དཀའ་ངལ་བྱུང་སོང་། ཨ་ནི་གཞན་པ་ད་བོད་པ་དེ་ཚོ་ཡིན་ན་ད་རྒྱ་གར་གཅིག་པོ་མ་ཡིན་པ་བོད་པ་དེ་ཚོ་ཡིན་ན་ད་ག་རང་བྱེད་ཀྱི་འདུག་ཨ་ནི་སྤུ་གུ་མཐོང་ད་སྤུ་གུ་གད་མོ་བཤད་པ་འདྲ་བྱེད་དུས་ཙམ་པ་སྤུ་གུ་ལ་ལམ་སང་ལག་པ་འཆང་གི་འདུག་ཨ་ནི་དེ་འདྲ་བྱེད་དུས་ཙམ་པ་ད་གཅིག་ང་ཚོ་བོད་པ་གི་བཤད་སྲོལ་བོད་པ་གཅིག་པོ་མ་རེད། རྒྱ་གར་དེ་ཚོ་ཚང་མ་བཤད་སྲོལ་འདུག་ཨ་ནི་སྤུ་གུ་ལ་ཅིག་ག་ལབ་དགོས་རེད། བཙོག་པ་ཤོར་འགྲོ་གི་རེད། སྤུ་གུ་ལ་གྲིབ་ཤོར་གི་རེད། ཅིག་ག་ལབ་དགོས་རེད། ད་དེ་འདྲའི་གི་ག་ལབ་དགོས་རེད། སྤུ་གུ་ལ་གནོད་པ་ཐེབས་ཀྱི་རེད་ལབ་ཡ་དེ་ནི་མང་པོ་བཤད་འདུག་དེ་ཚོ་ད་ག་ལབ་དགོས་རེད། ང་འདྲ་ཡིན་ན་ཞུ་ཞུ་ཤེས་ཀྱི་མེད། ག་ཅི་ལབ་ན་དེ་ཅིག་ཆོས་ཕྱོགས་དང་ཨ་འདྲའི་གི་ད་ག་ལབ་དགོས་རེད། ཨ་འདྲ་ཡིན་གྱི་རེད་བསམ་གྱི་འདུག་ར། ད་ག་ལབ་དགོས་དེ་ངས་བཤད་ན་ཞུ་ཞུ་ཤེས་ཀྱི་མི་འདུག་ར། སོ་སོ་ཉམས་མྱོང་ཞུ་མེད། ཨ་ནི་ཤེས་ཀྱི་མི་འདུག་ཡིན་པས་ནས་ དེ་མ་ཡིན་པའི་ཐོག་ནས་ཅིག་སྐད་ཆ་བཤད་པ་ཡིན་ན་ང་ཚོ་ད་ལྟ་འཕྲོད་བསྟེན་ཡོད་རེད་བ། ད་འཕྲོད་བསྟེན་གྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན་ད་ང་ཚོ་ད་ལྟ་དུས་ཚོད་འདྲ་བོ་ཡིན་ན་ཀོ་རོ་ན་བྷའི་རེ་སི་ན་ཡག་དུས་ཚོད་ཀྱི་ཨ་ནི་དེ་མ་ཡིན་པའི་ད་མི་ཚོགས་མང་པོ་ཅིག་ལ་འགྲོ་དུས་ཙམ་པ་སྤུ་གུ་ལ་ཆམ་པ་ཕོག་ཡག་གི་ཉེན་ཁ་དཔེ་ཆེན་པོ་ཆགས་བསྡད་ཡོད་རེད། སྤུ་གུ་གི་ཅིག་ག་ལ་ནང་ལོགས་ཀྱི་ཨི་མུན་སི་སི་ཊེམ་ལབ་ཀྱི་ར། དེ་འཚར་ལོངས་ཡག་པོ་མེད་དུས་ཙམ་པ་ད་ད་ལྟ་རྦད་དེ་གཞི་ནས་ཡང་འཚར་ལོངས་བྱུང་གི་ཡོད་དུས་ཙམ་པ། ན་ཚ་ན་ཆོག་ཆོག་ད་ཆམ་པ་ཡིན་ན་ཕོག་ཆོག་ཆོག་གི་འདི་དཀའ་ངལ་ཞིག་ཡོད་རེད་བ། ཚང་མ་དེ་འདྲ་ཡོད་དུས་ཙམ་པ་དཔེ་དཀའ་ལས་འདྲ་བོ་བྱུང་སོང་། ད་མི་ཁ་ཤས་ཀྱིས་དེ་བྱེད་ཀྱི་འདུག་བ། སྤུ་གུ་ལ་ཁ་ཐུག་ལག་པ་འཆང་བྱས་ལག་པ་ལ་སྤོ་བྱེད་ཡ་དང་ཨ་ནི་འགྲམ་པ་ལ་འཐེན་ཡ་དང་འགྲམ་པ་གཅིག་པོ་མ་རེད་ཁ་འགྲམ་དུ་མ་འཐེན་ཡ་དང་སྣ་ཁུང་ནས་འཐེན་ཡ་དང་འདྲ་མི་འདྲ་བྱེད་ཀྱི་འདུག་བ། ད་ང་ཚོ་དེ་འདྲའི་བྱས་པ་ཡིན་ན་སྤུ་གུ་ལ་ཉེན་ཁ་ག་རེ་བྱུང་གི་ཡོད་མེད་ད་ང་ཚོ་གི་གསལ་པོ་གསལ་རྐྱང་ཅིག་ཧ་གོ་གི་རེད་བསམ་གི་འདུག་ག་རེ་བྱས་ན་ང་ཚོས་སྐོར་སྔོན་ནས་ཕྱི་རོལ་ཤོག་ཧ་གོ་མེད་ན་ཀོ་རོ་ན་བྷའི་རེ་སི་དེ་ཚོ་དེ་ལ་ད་མི་ཚང་མ་ལ་ཅིག་སློབ་སྦྱོང་ཡག་པོ་ཅིག་རག་ཡོད་རེད་བསམ་གི་འདུག་ན་ཚ་དེ་ག་འདྲས་ཁྱབ་གི་ཡོད་མེད་ན་ཚ་དེ་ག་འདྲས་འགོག་གི་ཡོད་མེད་དེ། ཅིག་ན་ཚ་ལབ་དུས་ཙམ་པ་ང་ཚོ་ད་ཆམ་པ་རིགས་དེ་ག་དུས་ནས་ཅིག་ཁ་གི་མཁའ་རླུང་གཅིག་དང་ཨ་ནི་ལག་པ་ཚོ་ཡིན་ན་འགོ་འགྲོ་གི་ཡོད་པ་དེ་ཀོ་རོ་ན་བྷའི་རེ་སི་དེ་ཚོ་ལ་སློབ་སྦྱོང་ད་སློབ་སྦྱོང་ཚང་མ་ལ་དེ་ཅིག་རག་སོང་བསམ་གི་འདུག་ཅིག་ལག་པ་ཡང་སེ་ཡང་སེ་འཁྲུ་དགོས་རེད་ཟེར་ཡ་དེ་དང་ཨ་ནི་ཁ་ལ་ག་རེ་གོན་དགོས་རེད། མི་དང་རྒྱང་ཐག་རིང་སེ་བསྡད་དགོས་རེད། མཁའ་རླུང་གཅིག་ནས་འགོག་དགོས་རེད་ཟེར་ཡ་དེ་ད་དེ་ཀོ་རོ་ན་བྷའི་རེ་སི་གཅིག་པོ་མ་རེད། སྤྱིར་བཏང་གི་ཆམ་པ་རིགས་ཚང་མ་དུ་ཞིག་ནས་འགོག་དགོས་རེད་བ། ཨ་ནི་དེ་འདྲ་སོང་ཙང་ཅིག་གི་སོ་སོ་སྤུ་གུ་ལ་ལག་པ་འཆང་པ་ཡིན་ན། ད་ག་ལབ་དགོས་རེད། སོ་སོ་སྤུ་གུ་ཡོད་མཁན་ཡིན་ན་འདྲ་མེད་མཁན་ཡིན་ན་འདྲ་ད་སོ་སོ་མི་གཅིག་གི་སྤུ་གུ་ལ་ལག་པ་འཆང་པ་ཡིན་ན་ད་འཆང་ཡག་གི་དེ་ལ་ཅིག་ནམ་རྒྱུན་ནས་དོགས་ཟོན་དང་སུ་ནམ་རྒྱུན་ནས་ཅིག་བསམ་བློ་བཏང་དགོས་ཡ་འདྲ་བོ་ཆགས་ཀྱི་འདུག་ག་ཅི་ལབ་ན། དེ་སྤུ་གུ་ལ་ལག་པ་ལ་སྤོ་ཅིག་བྱས་པ་ཡིན་ན་སྤུ་གུ་གི་ལག་པ་དེ་ག་དུས་ཡིན་ན་ཁ་ནང་བཞག་བཞག་པ་རེད། ད་ང་ཚོ་གི་བཀག་ན་བཀག་ཐུབ་ཡ་དེ་བཀག་སྲོལ་དང་གལ་ཁེ་ཅིག་མ་བཀག་ཐུབ་ཡ་ཡོད་མ་རེད། ཨ་ནི་མཉམ་དུ་ལ་སྤུ་གུ་ལག་པ་ལམ་སང་ང་ཚོ་གི་གཙང་མ་བཟོ་ཡ་ད་དེ་འདྲ་ད་ཡོང་གི་མ་རེད། དེ་འདྲ་སོང་ཙང་སྤུ་གུ་གི་ལག་པ་ལ་སྤོ་ཅིག་བྱས་ན་སྤུ་གུ་ཁ་ལ་བྱས་པ་དང་གཅིག་པ་གཅིག་རྐྱང་ཆགས་བསྡད་ཤག་ཨ་ནི་དེ་འདྲ་སོང་ཙང་མིའི་སྤུ་གུ་ལ་ལག་པ་ལ་མི་གི་སྤུ་གུ་ལ་ལག་པ་ལ་ད་ག་ལབ་དགོས་རེད། སྤོ་མ་བྱེད་ཡ། འགྲམ་པ་དང་དེ་འདྲའི་ཁ་དེ་འདྲའི་ལ་ལག་པ་འཆང་པ་ཡིན་ན་སོ་སོ་ལག་པ་དེ་ནམ་རྒྱུན་ནས་ད་ཁྲིད་ནས་ཡོང་ཡོད་མ་རེད། ད་སེ་ནི་ཊའི་ཛི་བྱས་ཡོད་མ་རེད། 100%་འགྲམ་ནས་ལམ་སང་ལམ་སང་དེ་འདྲའི་བྱས་ནས་ད་ལྟ་རང་ལག་པ་ཁྲིད་ནས་ཡོང་དེ་ནས་དེ་འདྲ་ཡོད་མ་རེད་བ། དེ་འདྲ་སོང་ཙང་ནི་གཅིག་འགོག་དགོས་ཡག་གི་དཔེ་ཉེན་ཁ་ཚ་བོ་ཞིག་ཆགས་ཀྱི་འདུག་ར། སོ་སོ་ན་ཚ་མེད་བསམ་གི་ཡོད་ཀྱི་རེད། དེ་ཡིན་ནའི་ད་ང་ཚོ་ན་ཚ་ཡོད་མེད་ང་ཚོ་ཧ་གོ་གི་མི་འདུག་ན་ཚ་ཡོད་ན་ཚ་ད་ལྷག་པར་དུ་ཆམ་པ་རིགས་དེ་གཅིག་ལག་པ་དང་གཙོ་བོ་དང་མཁའ་རླུང་གཅིག་ནས་འགོ་ཡ་ཡོང་རྒྱུ་དེ་ཚོ་ཚང་མ་དང་པོ་ནས་ཡོད་ཧ་གོ་གི་མི་འདུག་ཨ་ནི་སོ་སོ་ལ་ཡོད་མེད་ཧ་གོ་གི་མ་རེད། དེ་འདྲ་སོང་ཙང་གཅིག་མི་གི་སྤུ་གུ་ལ་ལག་པ་འཆང་ནས་དཔེ་ཧ་ལས་པ་གཟབ་གཟབ་བྱེད་དགོས་ཡ་དེ་འདྲའི་གལ་ཆེན་པོ་རེད་ཤག་ད་ཉམས་མྱོང་ཡོད་མཁན་དེ་འདྲ་ཡོད་ཀྱི་རེད། ཉམས་མྱོང་མེད་མཁན་དེ་འདྲ་ཡོད་ཀྱི་རེད། ད་ང་འདྲ་ཡིན་ན་ད་དེ་འདྲའི་གི་ག་ལབ་དགོས་རེད། མི་ཚོགས་ནང་འགྲོ་དུས་ཙམ་པ་དཔེ་དང་པོ་ནས་གཟབ་གཟབ་ཏིས་བྱེད་དུས་དེ་སྒང་ལ་ང་ཚོ་ཕ་གི་ལ་གནས་སྐོར་ལ་ཡོད་པའི་དུས་ཚོད་དེ་ལ་ཡིན་ན་རྒྱ་ནག་ནང་ལ་ད་ན་ཚ་དེ་ཁྱབ་ཀྱི་དཔེ་ཁྱབ་ཆེན་པོ་ན་ཚ་གསར་པ་འདྲ་བོ་ཅིག་ལངས་བྱས་ནི་ཁྱབ་ཆེན་པོ་འགྲོ་དུས་ཅིག་ཚང་མ་ལ་སེམས་ཁྲལ་ཡོད་དུས་ཚོད་ཅིག་རེད། ཨ་ནི་དེ་མ་ཡིན་ན་ད་ག་ལབ་དགོས་རེད། དགུན་ཁ་རེད། ཨ་ནི་ཆམ་པ་ཕོག་ཡག་གི་མི་ཚོགས་མང་པོ་ཡོད་རེད། ཅིག་མཁའ་རླུང་དེ་ཚོ་བཙོག་པོ་རེད། ཆམ་པ་ཕོག་ཡག་གི་ཉེན་ཁ་དཔེ་ཚ་བོ་ཡོད་དུས་དུས་ཚོད་ཅིག་ལ་ཡིན་ཏེ་དཔེ་གཟབ་གཟབ་ཅིག་འགྲོ་དེ་ཡིན་ར། འདི་སྤུ་གུ་ལ་ཉེན་ཁ་ཆགས་ཀྱི་རེད། སོ་སོ་ལ་དཀའ་ངལ་ཞིག་ཡོང་གི་རེད་བསམ་བྱས་ནི་སྐབས་དེ་དུས་ཚོད་ལ་ད་མི་གི་དུས་དུས་བྱེད་དུས་ཙམ་པ་ད་ག་ལབ་དགོས་རེད། མ་བྱེད་ད་མ་བྱེད་ད་ལབ་ན་སྟབས་བདེ་མེད་ཡ་བྱས་ནི་ཅིག་ལྷག་པར་དུ་བོད་པ་ཡིན་ན་ད་མ་བྱེད་ལབ་ཡ་ལ་དཔེ་འཚེར་པོ་འདུག་ཨ། ད་སོ་སོ་ཁ་ནས་ཤུགས་ཤུགས་ལབ་ཐུབ་མི་འདུག་ཨ། འདྲ་སོང་ཙང་ཅིག་དེ་འདྲའི་འདྲ་བོ་ཅིག་ལ་ད་མི་སུ་འདྲ་བོ་ཞིག་ནས་ནམ་རྒྱུན་མི་སྤུ་གུ་ལ་ལག་པ་འཆང་དེ་དཔེ་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་ད་ག་ལབ་དགོས་རེད། ཉམས་མྱོང་ཡོད་རྒྱུ་དེ་ཚོ་ཡིན་ན་ད་ལྷག་པར་དུ་ཨ་མ་དེ་ཚོ་ཡིན་ན་ང་སྤུ་གུ་ལག་པ་འཆང་ད་རྦད་ལོགས་ཀ་རེད། སྤུ་གུ་འགྲམ་ལ་ཡོང་དུས་མཁའ་རླུང་སྤུ་གུ་ཚོ་ལ་མ་འགྲོ་ཡག་གི་ཐབས་ཤེས་བཏང་གི་རེད། ཁ་ཐུག་ལག་པ་འཆང་གི་མ་རེད་གི། ལག་པ་ཁྲིད་ནས་ཨ་ནི་ལག་པ་འཆང་ན་མ་གཏོགས་འོ་ཚོ་བྱས་ནས་འཆང་གི་མ་རེད་བ། དེ་འདྲ་སོང་ཙང་ད་ག་དུས་ཡིན་ནའི་ད་མི་སྤུ་གུ་ལག་པ་འཆང་དེ་འདུག་སེ་བྱས་ནས་བསམ་བློ་བཏང་དགོས་ཡ་ཞིག་འདུག་སེ་བྱས་ནས་ཆགས་ཀྱི་འདུག་ང་རང་གི་ད་ད་ལྟ་གི་ཅིག་གནས་སྐོར་འགྲོ་བའི་གི་ལམ་ཤོག་གི་སོ་སོ་གི་ཉམས་མྱོང་འདུག་སེ་འདྲ་བོ་ཅིག་ཡིན། ཨ་ནི་ད་མཐའ་མ་དེ་འདྲ་ཡིན་ན་ད་ང་རང་གི་གནས་ཚུལ་བྱུང་རྒྱུ་གཅིག་རང་ང་གི་ཅིག་དཔེ་བཤད་སྙིང་བྲོ་སོང་། ད་དེ་ཡང་ང་རང་སེམས་ལ་ཉི་མ་ཁ་ཤས་ལ་ཅིག་བསྡད་བསྡད་སོང་། བསམ་བློ་ཡང་སེ་ཡང་སེ་འཁོར་ཡ་ཅིག་དེ་ག་དུས་བྱུང་སོང་ལབ་ན་ད་རྡོ་རྗེ་གདན་གནས་སྐོར་ཕྱིན་བྱས་ནང་ལོགས་མཆོད་རྟེན་ནང་ལོགས་ལ་ད་སྐོར་ར་ཕྱིན། ད་ཚུར་ཡོང་འགྲོ་ཡོད་པའི་དུས་ཚོད་དེ་ལ་རེད། སྐོར་ར་ཕྱིན་ནི་སོ་སོ་སེམས་པ་རྩེ་གཅིག་ཏུ་སྨོན་ལམ་བརྒྱབ། སྐོར་ར་བརྒྱབ་དེ་བྱས་ཨ་ནི་མཐའ་མ་དེ་ད་སོ་སོ་སྤུ་གུ་ད་ཕ་གི་ལ་སླེབས་སླེབས་པ་ལ་ད་མཆོད་རྟེན་ཡོད་ས་ནས་མོ་རང་གཅིག་པོ་ལ་པར་ཅིག་ལེན་དགོས་བསམ་སོང་། ད་པར་ཅིག་ལེན་དགོས་བསམ་ནས་སོ་སོ་གི་གྲ་སྒྲིག་བྱས་སྤུ་གུ་ཕ་གི་ལ་བསྡད་རོགས་བྱེད་མ་བྱེད་པར་རྒྱག་བསྡད་པའི་སྐབས་སུ་ཅིག་ལ། ཨ་ཅག་ཅིག་ཧོབ་ཏུ་མ་ལ་འཁྱམ་ནས་སླེབས་སོང་། ག་བ་ནས་སླེབས་ཡ་ཧ་གོ་རུ་གོ་མ་སོང་ཡ། ང་ནི་ལག་པ་ལ་པར་ཆས་དེ་ཟིན་བསྡད་འདུག་ཡ། ཡོང་ནས་ག་རེ་བྱས་སོང་ལབ་ན་ལག་པ་གཉིས་ཀ་གི་སྤུ་གུ་གི་འགྲམ་པ་གཉིས་གཅིག་འཕུར་སོང་དུས་ཙམ་པ། ཤུགས་ཆེན་པོ་བྱས་ནས་གཅིག་འཕུར་སོང་། འཕུར་ཚར་མགོ་འཕུར་སོང་། མགོ་གི་སྐྲ་གང་ཚ་ཟིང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 ་སྐོར་བཏང་ནས་འཕུར་ར་འགྲོ་སོང་། ང་ད་བཀག་ཡ་ཁོ་རེ་མི་འདུག་ཡ། བཀག་ཡ་གི་དུས་ཚོད་སྐོར་བྱུང་མ་སོང་། ག་བ་ནས་ལེན་ཧ་ཁོར་གོ་མ་སོང་། ཧབ་ཏུ་མ་དེ་འདྲས་བྱེད་དུས་ཙམ་པ་ང་ནི་ཧང་འགྲོ་ས་ཅིག་རྦད་དེ་ཁོར་ལས་དེ་སོང་ཡ། དེ་ཚར་རྗེས་ལ་སོ་སོ་ཡང་བསྐྱར་ཡང་བསྐྱར་བསམ་བློ་འཁོར་ཏེ། ཨ་ནི་ད་དེ་འགྲོ་ཚར་བའི་རྗེས་ལ་ནི་སོ་སོ་བསམ་བློ་འཁོར་བསྡད་ཡ་ཅོ་ར། ཨ་མ་དེ་འདྲས་ད་ག་འདྲས་ཡིན་ན་བསམ་ཡ་ཅོ་ཅིག་སེམས་ནང་ལ་ཅིག་རྡོག་རྡོག་འདྲ་བོ་ཅིག་བསྡད་དེ་སོང་ངོ་ཉོ་ཅིང་། ད་དེ་ག་འདྲས་འདྲ་བོ་ཅིག་ཡིན་ན་བསམ་ཡ་ཅོ། ད་མི་ལག་པ་ལ་སྤུ་གུ། མི་གི་སྤུ་གུ་ལ་ལག་པ་འཆང་སྟངས་ད་དུས་ད་མ་རེད། ད་ཏིས་ཏིས་འཆང་རྩེད་མོ་རྩེ། དེ་ཚོ་བྱས་ན་ད་འགྲིག་གི་རེད་མི་འགྲིག་ཡ་ཅེས་ཡོད་མ་རེད། ད་ཡིན་ནའི་དེ་འདྲའི་ལག་པ་ཤུགས་ཆེན་པོ་ཅིག་གིས་འཕུར་ཡ་དང་། དེ་འདྲའི་མགོ་འཕུར་ཡ་དང་ལག་པ་གདོང་པ་འཕུར་ཡ་དེ་འདྲའི་བྱས་པ་ཡིན་ན་ད་དངོས་གནས་དཔེ་ག་ལ་ཧོར་ཞེད་སྣང་ཚ་བོ་ར་མཐོང་སོང་། དེ་འདྲ་སོང་ཙང་ནི་ང་རང་དེ་ཤི་སྙིང་འགྲོ་སོང་། ད་དེ་འདྲའི་འགྲོ་ཅིག་མ་བྱས་ན་ཡག་པོ་ཡོད་ས་རེད། ཕ་མ་ཡིན་ན་ད་དང་པོ་ནས་གཟབ་གཟབ་བྱེད་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་ད་ང་སྤུ་གུ་ལ་ཞུ་ཞུ་དཀའ་ངལ་ཞུ་ད་བྱུང་མ་སོང་། ད་ཅིག་མིག་ལ་འབུར་རྡོ་མཐོང་ཡ་འདྲ་བོ་དང་ད་ག་ལ་གོ་རེད། ཙི་ཙི་ད་བྱུང་སོང་། ཡིན་ནའི་རྦད་དེ་ཁོར་ཞེད་སྣང་ཚ་བོ་དེ་འདྲའི་ད་བྱུང་མ་སོང་། ཡིན་ནའི་ད་ག་ལ་གོ་རེད། ག་དུས་ཡིན་ནའི་ཅིག་སེམས་ལ་ད་དེ་འདྲའི་ད་མ་བྱས་ན་འགྲིག་གི་འདུག་བསམ་ཡ་གི་ཅིག་ཚོར་བ་དེ་ནམ་རྒྱུན་ནས་ཡོང་བསྡད་འདུག་ད་ཕ་མ་མང་པོ་ཅིག་ལ་ཡོང་གི་ཡོད་རེད་བསམ་གི་འདུག་དེ་གཅིག་པོ་མ་རེད། ང་རང་ལ་སྤུ་གུ་མེད་པའི་དུས་ཚོད་ལ་མི་གཞན་པ་སྤུ་གུ་ལ་དུས་ཚོད་ང་རང་ལག་པ་འཆང་ཡོད་རེད། 100%་འཆང་ཡོད་རེད་བསམ་གི་འདུག་ར། ང་རང་དེ་དུས་ནོར་འཁྲུལ་ད་དེ་ང་རང་རྗེས་ལ་བསམ་བློ་བསམ་པ་ཨ་ལས་ང་ཡི་སྔོན་མ་དེ་འདྲའི་ནོར་འཁྲུལ་བཟོས་ཡིན་གྱི་རེད་བསམ་ཡ་ཅིག་གི་ཚོར་བ་ཅིག་ཡོང་ཡ་ཅིག་ཡོད་ར། འོ་དེ་འདྲ་ཡོང་སོང་། ཨ་ནི་ང་རང་དེ་ད་ག་ད་དུས་ཚོད་ནི་ཞོར་ལ་བཤད་སྙིང་འགྲོ་སོང་། ད་བཤད་པ་ཡིན་ན་དེ་མི་མང་པོ་ཅིག་ལ་ཕན་ཐོགས་པའི་གི་རེ་བ་འདྲ་བོ་ཅིག་ཡོད་ར། དེ་འདྲ་རེད། ཨ་ནི་ད་ག་ལ་གོ་ད་ལྟ་ནི་གནས་སྐོར་དེ་ཧ་ལས་པ་གི་ཡག་པོ་བྱུང་སོང་། ད་སྤུ་གུ་ལ་ཡིན་ནའི་ད་ཅིག་ང་རང་ཉིད་ལ་ཡིན་ནའི་བྱས། ཨ་ནི་སོ་སོ་ཕ་མ་ཡིན་ནའི་བྱས། གཞན་པ་ཅིག་ག་རེ་བཤད་སྙིང་འགྲོ་སོང་ལབ་ན། ད་ང་སོ་སོ་ག་དུས་ཡིན་ནའི་ད་ང་ཕ་མ་ལ་འབྲེལ་བ་བྱེད་དུས་ཙམ་པ་ཕ་མ་ལ་སྐད་ཆ་ཡག་ཆ་རྐྱང་རྐྱང་བཤད་ཡག་གི་ད་ཐབས་ཤེས་དང་འབད་བརྩོན་བྱེད་ཡོད། སོ་སོ་ཕ་མ་གི་སེམས་ཁྲལ་མ་བྱེད་ཡ། ད་ཕ་མ་གི་རྒྱང་རིང་སེམས་ཁྲལ་བྱེད་ད་བྱེད་བསྡད་ཀྱི་རེད། ཡིན་ནའི་གང་ཐུབ་ཐུབ་ཀྱི་ཁོང་ཚོ་གི་སེམས་ཁྲལ་མ་བྱེད་ཡ་ལ་དཔེ་ཐབས་ཤེས་བཏང་གི་ཡོད་ར། ད་ཁ་སང་ཡག་པོ་ཅིག་ག་རེ་བྱུང་སོང་ལབ་ན་ནི་ང་རྡོ་རྗེ་གདན་ནང་ལོགས་འགྲོ་དུས། མཆོད་རྟེན་ནང་ལོགས་འགྲོ་དུས་ཙམ་པ་ག་ལབ་དགོས་རེད། ང་ཚོ་ཁ་པར་དང་དེ་འདྲ་འཁྱེར་ཆོག་གི་མི་འདུག་ཨ། ཨ་ནི་ད་ཕྱི་ལོགས་བསྡད་དུས་ད་ཕྱི་ལོགས་ནས་ང་ཡར་མར་ཅིག་འགྲོ་བསྡད་དུས་སྐབས་སུ་ད་སྟབས་ཁེལ་གྱི་ཅིག་ལ་ཉི་མ་གཅིག་ལ་ང་རང་ཁ་པར་འཁྱེར་ནས་ཕྱི་ལོགས་འགྲོ་བསྡད་པའི་སྐབས་སུ་ཅིག་ལ་ང་ལ་སྙིང་དཀར་སོང་ཨ། སྙིང་དཀར་ལ་ད་བི་ཌིའོ་ཁོལ། བི་ཌིའོ་ཁོལ་ཚ་མོ་ཅིག་ཡོད་རེད། འོ་དེ་གས་ད་བི་ཌིའོ་ཁོལ་བྱས་ས། བི་ཌིའོ་ཁོལ་བྱས་དུས་ཙམ་པ་བི་ཌིའོ་ཁོལ་ད་ནམ་རྒྱུན་ན་ཚ་མོ་དང་ཁོང་ཚོ་པཱ་ལགས་མ་འགྲམ་ལ་ཡོད་པ་དཔེ་ཁག་པོ་རེད། ཁོང་ཚོ་འབྲོག་པ་འགྲོ་གོ་ར། ཡིན་ནའི་ཏག་ཏག་ང་པཱ་ལགས་ཨ་མ་གཉིས་འདུག་ཨ། ཨ་ནི་ང་རང་གིས་ད་ག་ལབ་དགོས། པཱ་ལགས་ཨ་མ་ལགས་ཅིག་མཆོད་རྟེན་མཇལ་ཡག་གི་གོ་སྐབས་འདྲ་བོ་ཞིག་བྱུང་སོང་། དངོས་གནས་ཁ་པར་ནང་ནས་དཔེ་ད་རྟེན་འབྲེལ་འདྲ་བོ་དཔེ་ཡག་པོ་བྱུང་སོང་། དངོས་གནས་ཅིག་གི་བསོད་ནམས་འདྲ་བོ་ཆེན་པོ་རེད་ཤག་བསམ་ཡག་ང་རང་གི་དཔེ་ཚོར་བ་བྱུང་སོང་། དཔེ་སྐྱིད་པོ་བྱུང་སོང་། ད་པཱ་ལགས་ཨ་མ་ལགས་ད་ཡིན་མཆོད་རྟེན་འདི་རེད། ད་རྡོ་རྗེ་གདན་གྱི་མཆོད་རྟེན་འདི་རེད། མི་ཚེ་ལ་མཇལ་མྱོང་ཡོད་མ་རེད། གོ་མྱོང་ཡོད་རེད། ཡིན་ནའི་མཇལ་མྱོང་ཡོད་མ་རེད། ཨ་ནི་གསོལ་བ་སྨོན་ལམ་རྒྱབ་ལ་ཅིག་ད་དུས་ཅིག་ནི་ང་རང་གི་བྱེད་ཡག་གི་གོ་སྐབས་བ་བྱུང་སོང་། ཨ་ནི་རྗེས་ལ་ང་རང་ཚུར་སླེབས་ཚར་དུས་ཡིན་ན་ད་ཚང་མ་ཅིག་བཤད་ཡག་གི་ཡང་ཚ་མོ་ལ་རེ་བ་བྱེད་ཀྱི། ཨ་ནི་པཱ་ལགས་མ་འགྲམ་ལ་ཅིག་དུས་ཚོད་ཅིག་བསྟན་གྱི་ཡོང་སྟེ། ཨ་ནི་འདྲི་ཅིག་གི་བྱེད་དགོས་འདུག་ལབ་དུས་བསམ་པ་ཡོང་བྱས། ཨ་ནི་ང་རང་གི་པཱ་ལགས་མ་ལ་དཔེ་དྲ་ཅིག་ཡོད། ད་སོ་སོ་གི་གནས་སྐོར་ག་རེ་ག་རེ་བྱས་པ་དང་། ཨ་ནི་ལོ་གསུང་ཆོས་དང་ག་ལབ་དགོས་རེད། དབང་བཤད་དང་དེ་ཚོ་ཚང་མ་སྐོར་ལ་ནི་འགྲེལ་བཤད་རྒྱས་པ་བྱས་བྱུང་སོང་། ནི་ང་རང་ཡིན་ན་ད་ཅིག་བློ་བདེ་བོ་འདྲ་བོ་ཅིག་བྱུང་སོང་། དེ་མ་གཞི་ད་ག་དུས་ཡིན་ན་སོ་སོའི་ཕ་མ་ལ་ཞུ་དྲིན་ལན་འཇལ་དགོས་རེད། ཕ་མ་བཀའ་དྲིན་ཆེན་པོ་ཡིན་པ་ད་ཚོར་གྱི་རེད། ཐག་རིང་ལ་ཡོད་རེད། ཞུ་བྱེད་ཡ་མི་འདུག་ཨ། ཚོར་དེ་ནི་ཡིན་ནའི་ད་ཕ་མ་ད་ལྟ་གསོན་པོ་ཡོད་པའི་དུས་ཚོད་དེ་ལ་ནི་སོ་སོའི་ཕ་མ་ལ་གང་ཐུབ་ཐུབ་ཀྱིས་འདི་འདྲ་བོ་བྱས་པ་ཡིན་ན། ད་མི་ད་ཚང་མས་ཡང་ཤི་ཚར་བའི་རྗེས་ལ་ད་ག་ལབ་དགོས་རེད། འཇིག་རྟེན་འདི་ནས་ཁ་བྲལ་སོང་རྗེས་ལ་ཆོས་བྱེད་ཀྱི་རེད། ཡིན་ནའི་ད་སྐབས་དེ་དུས་ཚོད་མ་ཕན་ད་ཕན་སྐོར་དེ་ཡིན་ནའི་ཕ་མ་ཧ་གོ་གི་མ་རེད། ད་ལྟ་ནི་ཅིག་ག་ལབ་དགོས། སོ་སོ་གང་ཐུབ་ཐུབ་ཀྱིས་བྱེད་ཡག་གི་ང་རང་གི་འབད་བརྩོན་བྱེད་ཀྱི་ཡོད་ར། ཚང་མ་གི་ཨ་ནི་ད་ཚང་མ་ལ་རེ་བ་བྱེད་ཡ་འདྲ་བོ་རེད། དེ་ག་ལབ་ན་ད་ཚང་མ་སོ་སོའི་ཕ་མ་ཐག་རིང་ལ་ཡོད་ན་འདྲ། འགྲམ་ལ་ཡོད་ན་འདྲ། སོ་སོའི་ཕ་མ་ལ་ག་དུས་ནས་ད་གང་ཐུབ་ཐུབ་ཀྱིས་ཅིག་སེམས་པ་དགའ་བཅུག་ཡ་དེ་དཔེ་གལ་ཆེན་པོ་འདྲ་ང་རང་གིས་མཐོང་གི་འདུག་ད་ཅིག་རོགས་པ་བྱེད་ཐུབ་ན་ཐུབ་རེད། རོགས་པ་བྱེད་མ་ཐུབ་ནའི་སེམས་པ་དགའ་བཅུག་ཡ་དེ་དཔེ་ཧ་ལས་པ་གི་གལ་ཆེན་པོ་མཐོང་གི་འདུག་ལྷག་པར་དུ་ལོ་ཆེ་རུ་ཆེ་རུ་འགྲོ་དུས་ཙམ་པ་ཕ་མ་ཡིན་ན་ཅིག་ལོ་རྒན་པ་སུ་འདྲ་བོ་ཅིག་ན་ཅིག་ལོ་རྒས་རུ་འགྲོ་དུས་ཙམ་པ་སེམས་པ་ཆུང་འགྲོ་གི་འདུག་དེ་འདྲ་སོང་ཙང་སོ་སོའི་དེ་ནང་ལ་འབད་བརྩོན་བྱེད་དགོས་ཡ་དེ་ཧ་ལས་པ་གལ་ཆེན་པོ་ཞིག་མཐོང་གི་འདུག་ཨ་ནི་ཚང་མ་ལ་ད་ང་རང་གི་འཚོ་བ་དང་ཨ་ནི་ཉམས་མྱོང་དང་དེ་འདྲའི་རིགས་ཅིག་བཤད་བྱས་ནི་ད་གང་ཚ་ཚ་མཚམས་བཞག་ཡ་ཡིན། ཨ་ནི་བརྙན་ཐུང་རྗེས་མའི་ནང་ཡང་བསྐྱར་མཇལ་ཡོང་། ཚང་མ་ལ་ཐུགས་རྗེ་གནང་།